ཨོ་ད་ཡང་ད་རིང་རྙོག་དྲ་བཤད་ག་སླེབས་ཡོད་ད། ནི་འདི་ག་རེ་ཟ་ད་ང་བསམ་ཚུལ་ཞུ་ན་བསམ་ཚུལ། ང་ཚོ་འདི་སྤྱི་བཏང་ད་གི་ངས་རང་འགོ་བཙུགས་དུས་ཡང་ཡག་པོ་བྱེད་མ་བཙུགས་ན་ལ་ཅོ། ཡ་ལ་སྤྲད་ཅོ། བོད་སྐད་ལ་ནི་ང་ཚོ་ཕྱུག་པོ་ཞེ་པོ་ཅིག་ཡིན་ལ་བརྗོད་རོགས་ད། འདི་སྤྱི་བཏང་ད་རེད་རོ། བོད་སྐད་ལ་ན་ཕྱུག་པོ་རེད། ད་ཁོ་ཕྱུག་པོ་ཡིན་པའི་རྒྱུ་མཚན་མང་པོ་ཅིག་འདུག་ཨ་ད། ང་མཚམས་མཚམས་དོགས་པ་ག་རེ་ཡོང་གི་འདུག་ཞུས་པ་ན། ད་དཔེ་མཚོན་ཞུས་ན་མི་འདོད། རྩམ་པ་ལ་བརྗོད་ར་རྩམ་པ། ང་ཚོ་བོད་སྐད་ནང་ལོགས་ལ་ཡ་རྩམ་པ་ལབ་ན་ག་ལབ་ཀྱི་ཡོད་རེད། ཟ་ཡ་རྩམ་པ་ཟ་གི་ཡོད་ང་ཚོ། རྩམ་པ་ལབ་ཀྱི་འདུག་ཡ་རྩམ་པ་ལབ་ན་དོན་དག་གཅིག་ང་ཚོ་ཞིབ་ཞིབ་ཚང་མ་ལ་ཡ་ང་ཚོ་རྩམ་པ་ལབ་ཀྱི་འདུག་ཡ། ཨ་ཤོམ་རྩམ་པ། སེ་བན་རྩམ་པ། ད་གཞན་པ་ཚང་མ་རྩམ་པ་འགྲོ་བྱེད་དོ་ད་ག་རེ་ཡིན་ནའི་ཞིབ་ཞིབ་ཚང་མ་ལ་ཡ། གཅིག་རྩམ་པ་ཟོས་ལ་སྦྱོར་བ་དང་ག་རེ་ཡིན་ནའི། རྒྱ་གར་ནང་ལ་ཡིན་ན་རྩམ་པ་ལབ་ན། ཁོ་ཚོ་སྣ་ཁ་གཉིས་འདུག་བ། ས་ཏུ་ལབ་ན། ང་ཚོ་དངོས་ནས་ཨ་ནི་བཟོས་ཡོད་རེད་བ། ད་དེ་ལ་རྩམ་པ་བྱས་རེད་བ། ཨ་ནི་གཞན་པ་ཨ་ཊ་ལབ་ཀྱི་འདུག་བ། ཨ་ཊ་དང་རྩམ་པ་ཁག་ཁག་འདུག་བ། ཀ་ཅ་དེ་ལ་ཨ་ཊ་བྱས། ཨ་ནི་དངོས་ནས་ཞིབ་ཞིབ་བཟོས་པ་དེ་ལ་རྩམ་པ་བྱས། སེ་བན་པའུ་ཌར་འདྲ་བོ་བྱས་ན་མིར་ཅི་པའུ་ཌར་ལབ་ནས་པི་ས་ཝ་འདྲ་བོ་ལབ་ཀྱི་འདུག་བ། མིར་ཅི་ག་ཨ་ཊ་ལབ་ཀྱི་མ་རེད་བ་ཡ། མིར་ཅི་ག་ས་ཏུ་ལབ་ཀྱི་མི་འདུག་བ། པི་ས་ཝ་མི་ཊུ་མིར་ཅི་འདྲ་བོ་ཞིག་ལབ་ཀྱི་འདུག་བ། ཁོ་ཏག་ཏག་ཏག་སྡེ་ཚན་ཏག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 ་འདུག་བ། ང་ཚོ་བོད་སྐད་ནང་ལོགས་ལ་ཡ་ཞིབ་ཞིབ་ཚང་མ་ལ་ཨ་ཊ་འདྲ་བོ་ཞིག་ལབ་ཀྱི་འདུག་འདི་ངས་ག་འདྲས་འདྲ་བོ་ཅིག་ད་ང་ཤེས་ཀྱི་མེད། ང་ད་ངས་ཀྱི་ང་མཁས་པ་ཡོད་ལབ་ཀྱི་མེད། ད་ང་དཀོན་མཆོག་ཤེས་ཀྱི་ཡོད་མ་རེད། དེ་ལ་རྒྱུ་མཚན་ཅིག་འདི་ཡས། ཨ་ཊ་ལ་ཡ་ཚིག་གཅིག་ད་ཡོད་ཀྱང་རོ། ད་ང་ཤེས་ཀྱི་ཡོད་མ་རེད། ད་ང་ཤེས་མ་དགོས་པའི་རྒྱུ་མཚན་ག་རེ། ད་ངེད་ཀྱི་ཕ་མ་གཙོས་པའི་གི་སྤྱི་ཚོགས་རེད། ང་འཚར་ལོངས་བྱེད་སའི་གི་ཁོར་ཡུག་རེད། འདི་ནང་ལོགས་ལ་ཡ་ཨ་ཊ་ལ་བོད་སྐད་ཅིག་རྒྱབ་རྒྱུ་ཡོད་ཀྱི་མ་རེད་བ། འདི་ཡིན་སྲིད་པ་རེད་བ། དེ་རྒྱུ་མཚན་གཅིག་གཅིག་གི་འགན་ཡོད་པའི་གི་ད་གཞུང་གཙོས་པའི་གི་ཡ་གི་བོད་ཀྱི་རིག་གཞུང་རེད། ཆོས་རིག་རེད། དེ་ཚོ་འགན་ཡོད་པའི་གི་དེ་ཚོ་གི་ཡོད་པ་ཅིག་ལ་ཡ་མི་མང་ངོ་སྤྲོད་བྱེད་ཐུབ་ཡོད་མ་རེད་ལབ་ནས། མཐའ་གཅིག་ཏུ་ད་གཞུང་ལ་ཡ་ལ་ད་མ་རེད་དེ་མ་འགྲིག་པ་ཅིག་མ་རེད་བ། ད་ངས་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞུས་པ་ན། ང་ཚོ་ཚིག་དེ་ཚོ་འདྲ་བོ་དེ་བོད་སྐད་ལ་ཡ། སློབ་ཕྲུག་ཚོ་ལ་རེད། གཞོན་སྐྱེས་ཚོ་ལ་ཡ་ངོ་སྤྲོད་བྱེད་ན་ཡག་ག་ཡོད་མ་རེད་པས། ད་ང་ཚོ་ཕེ་སི་བུག་དང་ཡུ་ཊུབ་དེ་ནས་ཡང་ལས་བོད་ཡིག་བསླབ་མཁན་དེ་རེད་མང་པོ་འདུག་དེ་ཚོ་དེ་གཟབ་གཟབ་བྱས་ནས་བསླབ་པ་དྲག་གི་མ་རེད་པས། མ་གོ་ཡ་ན་ང་ཚོ་ཚིག་ཁྱད་མཚར་པོ་དེ་འདྲ་བཟོས་ཀྱི་འདུག་ཕེ་སི་བུག་ལ་བོད་སྐད་ལ་ཡ་ངོ་དེབ་འདྲ་བཟོས་རོགས། ལས་སླ་པོ་ད་ཡིན་ནའི་ཕེ་སི་བུག་ལ་ངོ་དེབ་འདྲ་འདྲ་བཟོ་དགོས་ཡ་གལ་མི་འདུག་དེ་ཀམ་པ་ནི་གཅིག་མིང་རེད་བ། དེ་འདྲའི་ཀམ་པ་ནི་གཅིག་བཟོས་འོང་ན་ཏྲ་ཏྲ་ལ་ང་ཚོ་མིང་གཅིག་བཏགས་དགོས་རེད་བ། ཨ་ནི་མང་པོ་བརྗོད་རོགས། ད་ཀ་ནི་མེ་ཊ་ལབ་ན་ག་རེ་རེད་བས། དེ་བོད་སྐད་ནང་ལ་བཏགས་དགོས་རེད་བ། དེ་གཅིག་འོང་ད་དེང་སང་AI་ལ་བོད་སྐད་ཅིག་ག་གི་འདུག་ད་བོད་སྐད་ཅིག་འདུག་ཨ་ནི་ང་ད་ཤེས་ཀྱི་མི་འདུག་ད་དེ་ཚོ་ད་མ་གནང་ན་འགྲིག་གི་མ་རེད། དེ་ཚོ་ད་ཡུ་ནི་ཝར་སལ་ཅ་ལག་འགྲོ་རྒྱུ་རེད་བ། དེ་འདྲའི་བཟོས་བསྡད་ན་མགོ་ན་གི་མ་རེད་བས། ངའི་བསམ་ཚུལ་ལ་གཞོན་སྐྱེས་མགོ་ན་རོགས་མ་རེད་བས། དེ་ལས་ད་ང་ཚོ་སྔ་རྒྱུན་སྔོན་མ་ནས་ང་ཚོ་ཡོད་བསྡད་ཀྱི་རྩམ་པ་འགྲོ་འདྲེ་དང་། ཞོག་ཁོག་ལ་ག་ལབ་ཡོད་རེད་བས། ད་དེ་ཚོ་ཨ་ལུ་མང་པོ་ཞིག་ཡོད་རེད་བ། དེ་ཚོ་ལ་ང་ཚོ་ཡག་ག་ཤུགས་རྒྱབ། ཚིག་གསར་བ་དེ་འདྲ་མ་བཟོས་ན་འགྲིག་གི་མ་རེད། ང་བསམ་ཚུལ་རང་ཡིན་ད། ད་ག་བགྲོ་གླེང་ཡོང་བའི་ཆེད་དུ་རེད་བ། ད་AI་ལ་བཟོས་པ་ཡིན་ན་ད་ཚིག་གཅིག་ལབ་ཡོད་རེད། AI་ལབ་ན། ཁོ་རང་གཅིག་རེད་མ། འདི་ནང་ལོགས་ལ་ཡ་ནི་ཇེ་ནེ་རེ་ཊིབ་AI་མང་པོ་ཞེ་པོ་ཅིག་ལབ་ཡ་འདུག་བ། ཡ་ན་འདི་ཚང་མ་ལ་ཚིག་བཟོས་དེ་ཡིན་པས་ན་ང་ཚོ་ལྕགས་སྲིན་པོ་དཔེ་མ་རེད། རྒྱ་གར་ནང་ལོགས་ལ་AI་ལ་དམིགས་བསལ་གཅིག་མི་འདུག་བ། ཕེ་སི་བུག་ལ་ཅེ་ར་ག་ཀི་ཏབ་འགྲོ་ལབ་མི་འདུག་ལྟ་བས། ཁོ་ཚོ་བཞག་བཞག་གི་འདུག་བ། འདི་མགོ་ན་བོ་བཟོས་ཆོག་ཡོད་མ་རེད། དེ་ལས་སོ་སོ་སྐད་ག་རེ་ཡོད་བ་སྔོན་མ་ནས་ཡོད་བ་དེ་བདག་པོ་བརྒྱབ་ན་དྲག་གི་མ་རེད། འདི་བསམ་ཚུལ་ཡིན་ད། དགོངས་འགལ་མེད་པ་ཞུ་རོགས། ཐུགས་རྗེ་གནང་།